དེ་རིང་གི་མཛད་རིམ་འདི་དབུ་འཛུགས་ཞུ་ཆོག་ཅིག། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་གི་དམིགས་བསལ་གྱི་འདུ་འཛོམས་ཆེ་བའི་མཛད་སྒོའི་མཛད་རིམ་སྙིང་བསྡུས་ཅིག་དབུ་འཛུགས་ངོ་སྤྲོད་ཞུ་ཆོག་ཅིག། བོད་རྒྱལ་ལོ་2151། རབ་བྱུང་17པའི་ཤིང་འབྲུག་ཟླ་བ་དྲུག་པའི་ཚེས་18། སྤྱི་ལོ་2024ཟླ་བ་8པའི་ཚེས་22ཉིན། བྱང་ཨ་རིའི་བོད་མི་སེར་སྐྱ་ཡོངས་དང་། སོག་རིགས་ཧི་མ་ལ་ཡའི་རི་རྒྱུད་མི་མང་བཅས་ཐུན་མོང་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཞལ་མཇལ་གསུང་འདུས་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་བྱུང་བ་དང་། སེམས་བསྐྱེད་ཀྱི་ཆོས་འབྲེལ་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་བྱུང་བ། བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་སྐལ་བཟང་གོ་སྐབས་བྱུང་བ་བཅས། དེ་རིང་གི་འདུ་འཛོམས་ཆེན་མོའི་མཛད་རིམ་སྙིང་བསྡུས་དང་པོ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་UBS་ཚོགས་ཁང་ཆེན་མོར་ཞབས་སོར་འཁོད་པའི་སྐབས་སུ། དུང་རྒྱ་སྤོས་སྣེ་བས་སྔུན་བསུས་ཏེ་བཞུགས་ཁྲིར་གདན་ཞུ་རྒྱུ་འདི་ལས་རིམ་འདི་གྲུབ་པ་ཡིན། མཛད་རིམ་གཉིས་པ། བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ནས་དེ་རིང་གི་ཕེབས་བསུའི་གསུང་བཤད་གནང་རྒྱུ། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བར་ལམ་ཨ་རིར་སྐུ་ཡི་ཞབས་པུས་འཕྲོད་བཞེས་སླད་ཆིབས་བསྒྱུར་བསྐྱངས་དོན་ལྟར། མགོན་པོ་གང་གི་ཐུགས་བསྐྱེད་སྨོན་ལམ་དང་མཆོག་གསུམ་ཐུགས་རྗེ། འཕྲོད་བཞེས་ལམ་ལྷོང་ཐོག་སྐུ་ཁམས་དྭངས་རྐྱེན་མྱུར་དུ་འབྱུང་བཞིན་པར། གུས་འབངས་ཕྱི་ནང་དད་ལྡན་ཡོངས་ཀྱི་སེམས་ནང་ཚིག་གིས་མཚོན་ཐབས་མེད་པའི་དགའ་ཚོར་ཆེན་པོ་བྱུང་། ད་ཆ་འཕྲོད་བཞེས་རྗེས་འབྲེལ་སྐུ་ལུས་སྦྱོང་བརྡར་མཛད་མུས་ཐོག་སྐུ་ཁམས་དྭངས་རྐྱེན་ཡོང་དང་ཡོང་མུས་ཡིན་ཡང་། ས་ཕྱོགས་གང་ས་ནས་རེ་སྐུལ་ཤུགས་ཆེ་བྱུང་དོན་གཞིར་བཟུང་གསོལ་འདེབས་ཇི་ལྟར་ཞུས་པ་བཞིན། བྱང་ཨ་རིའི་བོད་མི་དང་སོག་རིགས་ཧི་མ་ལ་ཡའི་རི་རྒྱུད་མི་མང་བཅས་ལ་ད་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་UBS་ཚོགས་ཁང་ཆེན་མོའི་ནང་དངོས་སུ་ཞལ་མཇལ་གསུང་འདུས་ཀྱི་གོ་སྐབས་དང་། སེམས་བསྐྱེད་ཀྱི་ཆོས་འབྲེལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བཅས་ཀྱི་སྐལ་བཟང་གོ་སྐབས་གསོལ་སྩལ་བྱུང་བར་གུས་ནས་དད་ལྡན་སེར་སྐྱ་ཡོངས་རྫོགས་ཀྱི་ཚབ་ཞུས་ཏེ། ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཆེ་ཞུ་རྒྱུ་དང་ཆབས་ཅིག། མགོན་པོ་གང་གི་བཀའ་སློབ་ལམ་སྟོན་སྤྱི་དང་། ལྷག་པར་འཛམ་གླིང་ཡོངས་དང་བོད་མི་ཕན་བདེའི་ཆེད་གནང་བའི་ཐུགས་བསྐྱེད་དམ་བཅའ་བཞི། ཡང་སྒོས་ད་ལྟ་དང་འབྱུང་འགྱུར་གྱི་མིའི་རིགས་ཀྱི་དཀའ་ངལ་རྣམས་མཉམ་རུབ་ཀྱི་སྒོ་ནས་སེལ་ཐབས་སུ་བསྩལ་བའི་ལེགས་བཤད་གསར་པ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་གསོའམ་སཱི་ཤེས་ཡོན་སྐོར་དེ་ཁུལ་ཕྱི་ནང་སྤྱི་ཚོགས་ནང་ཁུལ་ཁྱབ་སྤེལ་དང་ལག་ལེན་གང་ཐུབ་ཞུ་རྒྱུའི་དམ་བཅའ་ཞུ་རྒྱུ་ཡིན། བརྟན་བཞུགས་ཀྱི་སྔོན་འགྲོའི་ཚེ་སྒྲུབ་ཞབས་རིམ་གསོག་སྒྲུབ་ཀྱི་ཐུགས་འགན་རྣམས་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པར་བཞེས་གནང་ཡོང་བའི་རེ་སྐུལ་ཞུས་པ་ལྟར། མཉམ་ཞུགས་གནང་མཁན་སེར་སྐྱ་ཡོངས་ལ་གོ་སྐབས་འདི་བརྒྱུད་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བདག་ཅག་དད་དམ་གཡོ་བ་མེད་པའི་གདུལ་བྱའི་མགོན་དུ་སྐུ་ཁམས་སྔར་ལྷག་དྭངས་སྐྱེད་ཐོག་དེ་སྔ་ཡང་ཡང་ཞལ་བཞེས་བཟང་པོ་ཡོད་པ་བཞིན་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་བོད་དོན་བདེན་མཐའ་གསལ་ནས་རང་ཡུལ་གངས་ཅན་ལྗོངས་སུ་ཞབས་སོར་བཀྲ་ཤིས་ཀྱི་རེ་ཁཱ་གང་མྱུར་འཁོད་པའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ་2151 རབ་བྱུང་17པའི་ཤིང་འབྲུག་ཟླ་བ་དྲུག་པའི་ཚེས་18། ཕྱི་ལོ་2024ཕྱི་ཟླ་8པའི་ཚེས་22ལ། Your Holiness, on behalf of all the devotees and well-wishers gathered here today, and on behalf of Tibetan, Mongolian, and Himalayan communities in North America, I offer our deepest homage to you. Despite the commitments of your post-surgery physical therapy and recovery process, we offer our sincere gratitude for your accepting our request for an opportunity to receive a short blessing from you and to offer our heartfelt Tenshuk prayer for you to live long for the benefit of all sentient beings. I would also like to take this opportunity to thank the medical team of Hospital for Special Surgery, New York, and Upstate Medical University Hospital, Syracuse, the United States government, specifically the Office of Special Coordinator for Tibetan Issues and the Diplomatic Secret Service, and the law enforcement agencies of New York and New Jersey for all this tremendous support and hospitality during Your Holiness' visit here for the medical treatment. And I would also like to thank all those individuals and organizations who have helped us in hosting of this event at such a short notice. In conclusion, may I offer once again our heartfelt prayers for the continued health and well-being of Your Holiness for the sake of all sentient beings. Thank you. བཀྲ་ཤིས་བདེ་ལེགས། དེ་རིང་གི་མཛད་རིམ་གསུམ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཆིབས་བསྒྱུར་གནང་ཡུལ་ས་གནས་ནིའུ་ཡོག་ནིའུ་ཇར་སི་ཁུལ་གྱི་སློབ་གྲྭ་ལྔ་ཐུན་མོང་གི་སློབ་ཕྲུག་400་སྐོར་ནས་བྱིས་པའི་མཉམ་གཞས་དགུ་སྟོན་གླུ་དབྱངས་གཟིགས་འབུལ་ཞུ་རྒྱུ། གཞས་ཚིག་ཆུ་བཟང་སྤྲུལ་སྐུ། གདངས་དང་བཟོ་སྒྲིག་བསྟན་འཛིན་ནོར་བུ། གཞས་ཚིག་སྙིང་བསྡུས་ཀྱི་ངོ་སྤྲོད་ཞུས་ན། ཐུགས་རྗེའི་གཏེར་ཆེན་འཕགས་མཆོག་སྤྱན་རས་གཟིགས། སྡོམ་བརྩོན་ཆོས་ཀྱི་རྒྱལ་པོའི་རྣམ་རོལ་བ། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་མཆོག་དགུང་གྲངས་90་ཕེབས་པའི་དུས་སྟོན་འདིར། མགོན་པོ་མཆོག་གི་གསང་གསུམ་མཛད་འཕྲིན་དང་། ལྷག་པར་བདག་ཅག་གཅེས་པར་བསྐྱངས་པ་ཡི། བཀའ་དྲིན་བསམ་བཞིན་དད་གུས་སྤྲོ་གསུམ་ངང་། བཀྲ་ཤིས་གླུ་དབྱངས་མཆོད་པ་འདི་འབུལ་ལོ། སྐུ་ཡི་འཁྲུངས་སྐར་དུས་བཟང་འདི་ལ། གླུ་ཡི་མཆོད་པ་ཕུལ། རྒྱལ་བའི་སྐུ་ཚེ་ཁྲི་ཕྲག་བརྟན་པར་ཤོག། བཀྲ་ཤིས་སྨོན་ལམ་ཞུ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་འཕགས་པའི་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བཞིན་རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པར་འབུལ། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་སྤོས་དམ་པ། ཉེ་བར་དེ་དག་ལ་ནི་མཆོད་པར། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་མངའ་རྣམ་ཤེས། ཡེ་ཤེས་ཆོས་ཀྱི་དབྱིངས། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། བྱུང་བ་ཞིག་མེ་ཏོག་བཀྲམ། རི་རབ་གླིང་ བཞི་ཉིད་དུ། རྒྱས་པ་འདི་སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་མཆོད་པར་ཤོག། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས། ཆོས་སྐུའི་མཁའ་ལ་མཁྱེན་བརྩེ་སྤྲིན་བྲལ། ཇི་ལྟར་འཚམས་པའི་གདུལ་བྱ་འཛིན་མ་ལ། ཟབ་རྒྱས་ཆོས་ཀྱི་ཆར་དབབ་ཏུ་གསོལ། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་གྱིས། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཤེས་གྱུར་ཅིག། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་གྱིས། བསྐལ་པ་བྱེ་བ་བསམ་ཡས། ཆོས་སྟོན་མཛད་ཅིང་ཤེས་གྱུར་ཅིག། ཆོས་རྔ་ཆེན་པོ་སྒྲ་ཡིས། སེམས་ཅན་སྡུག་བསྔལ་མཐར་གྱིས་ཤོག། བསྐལ་པ་བྱེ་བ་བསམ་ཡས། ཆོས་སྟོན་མཛད་ཅིང་ཤེས་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས། ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ང་ཚོ་བོད་མི་ས་ཁུལ་འདྲ་མི་འདྲ་ལ་ཡོད་པ། ད་ག་ནང་བཞིན་གྱི་ང་རང་ཚོའི་སྐྱེ་སོགས་རུས་ཁུངས་ཀྱི་ཆ་ནས་བརྩིས་པ་ཡིན་ན་ཡང་། ཨ་ནི་མདོ་སྟོད་སྨད་ཅིག་དབུས་གཙང་། ད་གང་ལྟར་བོད་རིགས་ས་ཁུལ་ཡོངས་རྫོགས་ལོག་ནས་ང་ཚོ་དེ་མི་སྣ་འཛོམས་བྱས་རེད། དེ་ང་ཚོ་མི་སྣ་འཛོམས་ཡག་དེ་རྒྱུ་དངོས་པོའི་ཐོག་ནས་བསླུས་པ་མ་རེད། ཚང་མའི་སེམས་ལ་ཡ་ང་ཚོ་བོད་རིགས་ཟེར་ཡག་གི་བསམ་ཚུལ་དེའི་ཐོག་ནས་ང་ཚོ་ཚང་མ་ལོག་ཚུར་རྡོག་སྒྲིལ་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་བོད་པ་ཙམ་མ་ཡིན་པའི་ང་ཚོ་བོད་རིགས་ལ་ཡ་དངོས་གནས་དྲང་གནས་ཀྱི་དཔེ་དེ་བོད་ཀྱི་ཆོས་དང་རིག་གཞུང་ལ་ཤེས་ནས་དད་པ་ཐོབ་པའི་ཨ་ནི་གྲོགས་པོ་དེ་འདྲའི་ད་མང་པོ་ཞིག་དེ་འདུས་ཏེ་ཡོད་རེད། ཚང་མ་ལོག་གིས་ང་རང་ཚོ་བོད་ལ་ཡ་ཨ་ནི་ཅིག་རིག་གཞུང་ཅིག་ཡོད་བསྡད་པ་འདི་འཛམ་བུ་གླིང་སྤྱི་ལ་ཡ་མཁོ་ཡ་ཡོད་བསྡད་པ་ཅིག་གི་ད་རིག་གཞུང་ཆགས་བསྡད་ཡོད་རེད་པ། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ལ་ཡ་ཨ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་གསུངས་བྱས་ཡིན་པ་རེད། དེ་གང་ལྟར་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཁོང་གི་ཆོས་དཔེ་སྤུས་དག་པོ་ཆ་ཚང་བ་ཅིག་བདག་པོ་རྒྱག་མཁན་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་ཚོ་གཙོ་བོ་རེད་ཤག་ད་རེས་ཁ་སང་དངོས་སུ་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་འདི་རེད། དངོས་གནས་དྲང་གནས་ཀྱི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་སློབ་གཉེར་གཙོ་ཅིག་ཚིག་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། དོན་དག་བསམ་བློ་གཏོང་ཡ་ཡོད་བསྡད་པ། ཨ་ནི་སོ་སོ་རང་གི་ཉམས་ལེན་ཐོག་ལ་ཆ་བཞག་ན་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་ཟེར་མཁན་དེ་ཚོ་རེད་དེ། ང་ཚོ་བོད་པ་ལ་ཡ་ཅིག་ད་ལོ་སྟོང་ཕྲག་གི་རིང་ལ་དངོས་གནས་དྲང་པའི་གོམས་བསྡད་པ་ཅིག་གི་སྤུས་དག་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་རའི་ངོས་ནས་ཆ་བཞག་ནས་ང་ཆུང་ཆུང་སྒང་ནས་ཨ་ནི་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་མཁས་དབང་ཡོངས་འཛིན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་དཔེ་ཆ་འདི་དེ་ཆུང་ཆུང་སྒང་ནས་བལྟས་པ་རེད། ད་ཆུང་ཆུང་སྒང་ནས་བལྟས་བཞག་པ་དེ་རེད། ད་ན་ཚོད་རུ་ཡར་ཏོག་ཙམ་སླེབས་པའི་ཁ་ཐུག་ལ་དེ་ཡིན་དེ་དངོས་གནས་དྲང་གནས་ཀྱི་བོད་སྐད་ཚིག་བཟང་བ་དོན་རྒྱ་ཆེན་པོ་དེ་འདྲའི་སྤུས་དག་པོ་ཞིག་ཡོད་བསྡད་པ་ཞིག་ད་གཞི་ནས་ངོས་འཛིན་ཡོང་གི་འདུག་ག་བྱས་ཙང་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི། མདོ་གཙང་དབུས་གཙང་རེད། མདོ་སྟོད་སྨད་རེད། ས་ཁུལ་ཚང་མ་ལོག་ལ་ང་ཚོ་བོད་ཀྱི་ཅིག་གི་སྲོལ་རྒྱུན་གྱི་ང་རང་ཚོ་སངས་རྒྱས་པའི་ཆོས་སྐོར་ལ་ཅིག་གོམས་གཤིས་ཤིག་ཡོད་བསྡད་པ་དང་ཨ་ནི་སློབ་གཉེར་ཡོད་བསྡད་པ། ཨ་ནི་བར་སྐབས་རྐྱེན་ངན་མང་པོ་འཕྲད་ཀྱི་ཡོད་རེད་དེ། ཡིན་ནའི། གཙོ་ཆེ་ཤོས་བོད་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་ལྷག་བསམ་འགྱུར་བ་ཁྱོན་ནས་མེད་པ་བྱས་བསྡད་པ་རེད། ད་དེའི་ཆ་ཤས་རུ་འགྲོ་ཡག་ལ་ཡ་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེའི་མི་མང་ཆོལ་ཁ་གསུམ་གྱི་བོད་རྒྱ་ཆེའི་མི་མང་གི་རེ་བ་བཅོལ་ས་རུ་གཅིག་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་རེ་བ་བཅོལ་ས་རུ་བྱས་བསྡད་ཀྱི་ཡོད་རེད། ཞེས་ང་རའི་ངོས་ནས་ཆ་བཞག་ནས་ཨ་ད་བར་དུ་དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེའི་མི་མང་གི་ཅིག་གནས་སྐབས་དང་མཐར་ཐུག་གི་རེ་འདུན་རུ་ག་རེ་ཡོད་པ་དེ་དེ་ངའི་ངོས་ནས་ཁ་ཞེ་གཉིས་མེད་ཀྱི་ཅིག་གི་ད་བོད་རྒྱ་ཆེའི་མི་མང་གི་རེ་འདུན་དེ་གྱད་དེ་འགྲུབ་ཐུབ་ཡག་ཅིག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། སྨོན་ལམ་ཙམ་མ་ཡིན་པའི་ལག་ལེན་རང་གི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་བོད་རྒྱ་ཆེའི་མི་མང་གི་ཅིག་གི་སེམས་ཤུགས་རེ་འདུན་ཡོད་བསྡད་པ་དེ་ཕར་རིམ་པས་ཁ་ཡོད་ལག་ཡོད་ཆགས་ཐུབ་ཡག་ཅིག་གི་ཚང་མས་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ང་རའི་ངོས་ནས་ཧུར་ཐག་པ་ཐག་བྱས་པ་ཡིན། ད་དུང་ཡང་ཅིག་གི་ལོ་བརྒྱ་ཕྲག་ཙམ་རིང་ལ་ངས་ཨ་ད་མི་ཚེ་འདི་བསྡད་ཀྱི་རེད། ངས་བོད་རྒྱ་ཆེའི་མི་མང་ཨ་ནི་གི་རེ་འདུན་ག་རེ་ཡོད་པ་དེ་སྒྲུབ་ཐུབ་པ་ཞིག་གིས། དེ་ངའི་གཉིད་ལམ་ལ་ངའི་མཇིང་པའི་སྒང་ལ་ཡ་དཔལ་ལྡན་ལྷ་མོ་ཕེབས་བྱས། ལོ་130་སོ་གྲངས་ཀྱི་ཚུགས་རེད་ད་ཟེར་ནས་ང་གསུངས་མྱོང་། བྱས་ནས་ཨ་ནི་གང་ལྟར་བོད་ཆོལ་ཁ་གསུམ་གྱི་བོད་གཞིས་ལུས་རྒྱ་ཆེའི་མི་མང་དེ་གི་སེམས་ཤུགས་ཧ་ལས་པ་རེད་ཤག་བར་སྐབས་ད་རྐྱེན་ངན་མང་པོ་འཕྲད་ཡོད་རེད་དེ། ཡིན་ནའི་ང་ཚོ་བོད་རིགས་ཆོལ་ཁ་གསུམ་གྱི་བོད་རིགས་ཟེར་ནས་ཚང་མ་རྡོག་ལ་སྒྲིལ་བསྡད་མཁན་ཅིག་དང་ཅིག་གི་བློ་ལ་ཡ་གཡོ་བ་མེད་པ་བྱས་བྱས་དད་པ་རྩེ་གཅིག་བྱས་བསྡད་པ་ཅིག་མངོན་གསལ་དོད་པོ་རེད། བར་སྐབས་འཛམ་བུ་གླིང་འདི་སྒང་ལ་ཅིག་བོད་ཀྱི་གནས་ཚུལ་གྱིས་མཚོན་པའི་ཅིག་གནས་ཚུལ་འདི་ཡིད་དེ་ཅིག་འདུག་ད་གསལ་པོ་རུ་ཆགས་ཡོང་དུས་ཙང་ནས་བས་ན་ནང་པ་མེད་མཁན་བོད་ཀྱི་ནང་ཆོས་དང་འབྲེལ་བ་མེད་མཁན་གྱི་གྲོགས་པོ་མང་པོ་ཅིག་གིས་ང་ཚོ་བོད་པའི་ཆོས་དང་རིག་གཞུང་བོད་པའི་གོམས་གཤིས་ལ་དགའ་མོས་བྱེད་བསྡད་ཅིག་ཆགས་བསྡད་ཀྱི་འདུག་ག་ས་རྒྱ་མི་གུང་ཁྲན་གྱིས་ཅིག་བོད་པ་བོད་རིགས་ལ་ཡ་མཐོང་ཆུང་ཁྱད་གསོད་རུ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་ཁོ་རིམ་པས་རིམ་པས་ཀྱི་དུས་ཚོད་འདུག་སེ་ཕྱིན་པའི་ཁ་ཐུག་ལ་རྒྱ་རིགས་ནང་གི་དཔོན་རིགས་མང་པོ་ཅིག་གིས་བོད་ཀྱི་གོམས་གཤིས་ལ་ཡ་དགའ་མོས་བྱེད་ཡ་ཆགས་བསྡད་ཀྱི་འདུག་ག་བྱས་ཙང་དེ་ང་ཚོ་ཚང་མའི་འདིར་བཞག་པའི་ལྷག་བསམ་གྱི་སྟོབས་ཤུགས་རེད་ཤག་ཨེ་ནས་ཨ་ད་བར་དུ་ཚང་མས་ཧུར་ཐག་བྱས་པ་རེད། ཨེ་ནས་ད་དུང་ཡང་ཧུར་ཐག་བྱེད། ཨེ་ནས་བར་སྐབས་གང་ལྟར་བསྟན་པའི་སྒོ་ཀི་ཉམས་ཆག་ཞེ་པོ་བྱུང་བ་རེད་དེ། ཡིན་ནའི་དེ་རྐྱེན་ངན་གྲོགས་ལ་ཤར་ནང་བཞིན་ཅིག་གིས་གང་ལྟར་འཛམ་བུ་གླིང་ག་ས་ག་ལ་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གསར་པ་སླེབས་ཡ་ཅིག་དང་། ཅིག་གིས་བོད་པའི་ཨེ་ནི་ཆོལ་ཁ་གསུམ་གྱི་བོད་རིགས་ཚོ་དངོས་གནས་སྙིང་ཐག་པ་ནས་ཤ་ཚ་རྒྱབ་སྐྱོར་ཡོང་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ག་ཨེ་ནི་ད་རེས་སྐབས་སུ་བབ་པ་ད་ཨེ་ནི་ས་ཁུལ་ད་ག་ང་རང་ཚོ་ད་བོད་རིགས་མང་པོ་ཅིག་གིས་དེ་རུག་རུག་བྱས་བྱས། ཨེ་ནི་ངའི་ངོས་ནས་ཅིག་ཨ་ད་བར་དུ་ལྷ་མོའི་ལུང་བསྟན་ནང་བཞིན་བྱས་ནས་ངས་ཧུར་ཐག་པ་ཐག་བྱས་པ་ཡིན། ད་དུང་ཡང་ལོ་བཅུ་ཕྲག་ཁ་ཤས་ཏན་ཏན་ངས་འདི་མུ་མཐུད་ནས་འབད་རྩོལ་བྱེད་ཐུབ་ཀྱི་རེད། ཨེ་ནི་དེ་ལུགས་ཀྱི་ཁྱེད་རང་ཚོ་ཡིན་ནའི་ཚང་མ་ལོག་པའི་སེམས་ལ་དཔེ་སྙིང་སྟོབས་སྐྱེད། སྤྲོ་བ་སྐྱེད། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་གིས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ཨེ་ནི་སེམས་ཤུགས་རུ་ཚང་མས་སྐྱེད་བྱས་ཧུར་ཐག་བྱེད་ཤོག་ཨ། ཨེ་ནི་ཨ་ད་བར་དུ་ཡག་ཐག་ཆོད་རེད། ད་དུང་ཡང་ཚང་མ་ལོག་གི་ཨེ་ནི། འགོ་ཁྲིད་མཁན་དེ་ལྷ་མོ་དོན་གྲུབ། མདོ་སྨད་པ་ལྷ་མོ་དོན་གྲུབ་ཀྱིས་ད་འགོ་ཁྲིད་བྱས་བསྡད་ཡོད་རེད། ཚང་མས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ག་བོད་ཆོལ་ཁ་གསུམ་གྱི་བོད་རིགས་ཡོངས་རྫོགས་ལོག་གི་དངོས་གནས་དྲང་གནས་ཀྱི་སྤྱི་མོས་དགའ་ཞེན་དཔེ་འགྱུར་དུ་མེད་པ་ཞེ་པོ་ཡག་པོ་རེད་ཤག་ཨེ་ནི་བོད་ཀྱི་ཉེ་འདབས་ཀྱི་ད་དེ་ནས་ཡང་ཨེ་ནི་ལ་དྭགས་ནས་མར་སོང་ཅིག་གི་ཁམས་ཁུལ་ནས་མར་བྱས་ས་ཁུལ་འདི་ཚང་མ་ལོག་གི་ཅིག་ཨེ་ནི་༸གོང་ས་ཏཱ་ལའི་བླ་མ་ཟེར་ལབ་དུས་ཚང་མས་ཅིག་གི་སྙིང་ཁོང་རུས་པའི་གཏིང་ནས་དགའ་མོས་དཔེ་འགྱུར་བ་མེད་པ་བྱས་བྱས་འདུག་སེ་བསྡད་པ་རེད། ང་ཚོས་ད་དགའ་ཞེན་བྱེད་ས་དེ་བོད་པའི་རིག་གཞུང་འདི་ཤེས་ཀྱི་འདུག་ག་བོད་པའི་རིག་གཞུང་ཟེར་ལབ་དུས་སྤྱིར་བཏང་ཅིག་གི་ཡུལ་སྲོལ་གོམས་གཤིས་གཅིག་པོ་མ་རེད། ཅིག་སངས་རྒྱས་པའི་ཆོས་རྒྱ་ཆེ་མུ་མེད་ཅིག་ཡོད་བསྡད་པ། བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་200་ཙམ་ཅིག་དེ་གི་དོན་དག་དེ་གི་དེ་ང་ཚོ་བོད་པ་ཚོས་ད་མི་རབས་མང་པོ་ཅིག་ལ་སྦྱངས། དེ་གི་དེ་ཨེ་ནི་རྒྱུད་དང་འདྲེས་པ་བྱས་ནས་ང་ཚོ་སངས་རྒྱས་ཀྱི་ཆོས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པ་དེ་ཕལ་ཆེར་རྒྱ་ཆེ་ཤོས་དང་ཟབ་ཤོས་ཤིག་རེད་ཤག་ས་འདི་འདྲའི་གི་ད་སངས་རྒྱས་པའི་ཆོས་འདི་བར་སྐབས་ད་རྐྱེན་ངན་མང་པོ་བྱུང་བ་རེད་དེ། ཡིན་ནའི་ཁོ་འདི་གི་དེ་ཕྱོགས་གཅིག་ནས་ནི་རྐྱེན་ངན་གྲོགས་ལ་ཤར་བའི་བཟོ་འདྲ་ཅིག་གི་རྐྱེན་ངན་བྱུང་བ་འདི་གི་དེ་གི་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གསར་པ་སླེབས། ང་ཚོ་བོད་རིགས་ཚོ་ཆ་བཞག་ནས་པའི་སེམས་ཤུགས་གསར་པ་ཞིག་སྐྱེད་ཅིག་འདུག་ས་རེད། ཨེ་ནས་ང་རང་ཚང་མ་ལོ་ཧུར་ཐག་པ་ཐག་ཨ་འདི་བར་དུ་བྱས་པ་ལ་ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱེད་ཤོག་ཨེ་ནས་ང་ཚོ་ངོ་ཤེས་པའི་ཆོས་གྲོགས་ཚོས་ཧུར་ཐག་པ་ཐག་ཞེ་དྲག་ཡག་པོ་རེད། དངོས་གནས་དྲང་གནས་ཀྱི་བོད་པ་ལ་ཡ་པའི་སྙིང་ཐག་པ་ནས་པའི་ཤ་ཚ་དང་ཞེན་ཁོག་འགྱུར་བ་མེད་པ་ཅིག་འདུག་བསྡད་པ་རེད། ཨ་ནི་ངའི་གྲོགས་པོ་ཚང་མ་ལོ་ལ་ཡ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན། ཨེ་ད་ངས་དེར་བལྟས་ཨ་ད་ཅིག་ཆོལ་ཁ་གསུམ་གྱི་ད་བོད་རིགས་མང་པོ་ཞིག་དེ་འདུས་ཏེ་ཡོད་རེད། ཨེ་ནི་ཆོས་འབྲེལ་སྟབས་བདེ་ཞིག་བྱུང་ན་ཟེར་ནས་ཁྱེད་རང་ཚོས་རེ་འདུན་བྱས་འདུག་ས་རེད། ཨེ་ད་དེ་སྔོན་ལ་ཡན་ལག་བདུན་པ་ཅིག་བཏོན་ཡག་ཅིག་ད་མདུན་ནས་ཡ། སྔོན་མ་ང་ཡི་གཉིད་ལམ་འདི་འདྲ་བྱུང་ད་གསལ་པོ་ཞེ་པོ་ཅིག་ཚོགས་ཁང་འདིའི་སོར་ཞིག་འདུག་ང་གཤམ་དེར་བསྡད་ཤག་དབུས་དེ་ལ་སྟོན་པ་ཐུབ་པའི་དབང་པོ་བཞུགས་ཤག་སྟོན་པ་ཐུབ་པའི་དབང་པོ་ང་ཡར་ཤོག་གསུང་གི། ཨ་ནི་ངས་ཡ་ཅིག་སེམས་ལ་དཔེ་གཡོ་འགུལ་ཐེབས་བཞིན་པའི་ངང་ནས་སྟོན་པའི་སྐུ་མདུན་ལ་ཡར་བཅར་ཡིན། སྟོན་པའི་སྐུ་མདུན་ལ་བཅར་ནས་ཨ་ནི་སྟོན་པས་དེ་སྡོད་ཅེས་ཁྲིད་དེ་ཉར་གནང་བྱས་པས་ང་བྱམས་པོ་ཞེ་པོ་ཅིག་གནང་བྱུང་། དེ་ཞེས། ངས་སྟོན་པ་ལ་ཡ་འབུལ་བ་ཕུལ་ཡ་ནི་ག་གེ་མི་འདུག་ཅོག་ལེ་ཊི་ཁ་ཤས་ཤིག་འདུག་ཨེ་ནི་ངས་ཅོག་ལེ་ཊི་དེ་ཚོ་ཁ་ཤས་བཅོམ་ལྡན་འདས་ལ་ཕུལ་ཡིན། བཅོམ་ལྡན་འདས་མཉེས་པོ་ཞེ་པོ་ཅིག་གནང་གི། དེ་གཉིད་ལམ་གསལ་པོ་ཞེ་པོ་ཅིག་བྱུང་། བྱས་ཙང་ངས་དུས་ད་ལྟ་བར་དུ་སྟོན་པའི་ཞབས་འདེགས་ངས་གང་འཚམ་བསྒྲུབས་ཡོད་རེད། མ་འོངས་པ་ལ་ཡིན་ནའི་དཔལ་ལྡན་ལྷ་མོའི་ལུང་བསྟན་ནང་བཞིན་བྱས་ནས་ལོ་བཅུ་ཕྲག་གཉིས་གསུམ་ངས་ཨ་ད་བསྟན་པའི་བྱ་བ་བྱེད་ཐུབ་ཡག་ཅིག་གི་ཕལ་ཆེར་ཚོད་ཐིག་ཡག་བཟོ་འདྲ་ཞིག་འདུག་ཨ་ནི་ངའི་ངོས་ནས་ཧུར་ཐག་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་བོད་རིགས་ཚོས་ད་མདོ་སྟོད་སྨད་ཆོལ་ཁ་ཡོངས་རྫོགས་ཀྱི་ང་ཚོ་བོད་རིགས་ཚང་མས་ཨ་ནི་སེམས་ཤུགས་བསྐྱེད་བྱས་ཧུར་ཐག་བྱེད་ཤོག་ཨ་ནི་ད་ག་ནང་བཞིན་ང་ཚོ་དེ་ངོ་ཤེས་པའི་ཕྱི་རྒྱལ་གྱི་གྲོགས་པོ་དེ་སྔ་ནང་ཆོས་ལ་འབྲེལ་བ་གང་མེད་ན་ཡང་ད་བར་སྐབས་ཡ་ཅིག་ཆོས་དང་རིག་གཞུང་གི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་ལ་དམིགས་བསལ་དོ་སྣང་སླེབས་ནས་དགའ་མོས་བྱེད་མཁན་མང་ཐག་ཆོད་ཡོད་རེད། དེར་སྐྱེས་ས། ནང་པའི་ཆོས་འདི་ཕལ་ཆེར་འཛམ་བུ་གླིང་སྤྱིའི་ད་ཆོས་ལུགས་ཀྱི་གྲས་ཆགས་ཀྱི་འདུག་ག་དེ་སྔ་ཡིན་ན་ཞེས་ས་ཁུལ་ཨ་ནི་ང་རང་ཚོ་ད་དབུས་ཀྱི་ས་ཁུལ་རྐྱང་རྐྱང་རུ་ཅིག་རེད། ད་བར་སྐབས་ཅིག་ནང་པའི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་ནས་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་མཁན་ཞིག་ཆགས་འདུག་ག་རྒྱ་ནག་རང་ལ་ཆ་བཞག་ནས་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་ཇེ་ཆེ་ཇེ་ཆེ་ལ་ཕྱིན་བྱས། དངོས་གནས་ཅིག་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་ཅིག་འཛམ་བུ་གླིང་གི་ད་མི་མང་པོ་ཅིག་གིས་བོད་ཀྱི་ཆོས་འདི་ཨ་ནི་རིག་གཞུང་དང་འབྲེལ་ཏེ་ངས་ཅིག་ད་ག་ནང་བཞིན་གྱི་བོད་ཀྱི་ཨ་ནི་རིག་པས་གྲུབ་ཡ་ཡོད་བསྡད་པ་དེ་འདྲ་ཅིག་གིས་མཐོང་བསྡད་དུས་ཙམ་ནས་ཚང་མས་དགའ་པོ་བྱེད་ཀྱི་འདུག་ག་འོ་དེ་འདྲ་ཞིག་གིས་ད་ང་ཚོ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ ང་ཚོ་ད་དུས་རབས་དེ་འདྲ་ཅིག་གི་ཁ་ཐུག་ལ་ཡ། བོད་རང་ལ་ཆ་བཞག་ནས་བསྟན་པ་ཉམས་ཆག་ཞེ་པོ་ཅིག་ཕྱིན་པ་རེད། བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་འབད་རྩོལ་བྱེད་མཁན་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ད་འགལ་རྐྱེན་མང་པོ་ཅིག་ཡོད་རེད། ད་ལྟ་ཕན་ཆད་ལ་ཡ་ཚང་མས་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱེད། ད་རེས་ད་སྐབས་སུ་བབ་པ་ཨེ་ནི་ཆོས་འབྲེལ་མདོར་བསྡུས་ཙམ་ཞིག་ང་རང་སྒེར་གྱི་ངོས་ནས་བརྩིས་པ་ཡིན་ན་ཡང་ཕལ་ཆེར་ངས་ད་ཆོས་ལ་སྐུར་བ་བཏབ་མཁན། ཆོས་ལ་ངོ་རྒོལ་བྱེད་མཁན། ཨེ་ནི་ཡང་ཅིག་ཆོས་པ་ཡི་འདྲ་མི་འདྲ་དེ་འདྲས་ད་ངས་མཐོང་ཡོད་རེད། ཅེས་གང་ལྟར་བོད་ཀྱི་སངས་རྒྱས་པའི་ཆོས་འདི་སྤུས་དག་ཤོས་ཤིག་རེད་ཤག་དེ་རྒྱུ་མཚན་བཤད་རྒྱུ་ཡོད་བསྡད་པ་ཞིག་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཞིག་གི་ཆགས་བསྡད་དུས་ཙ་ནས་ཨེ་ནི་ང་རང་ཚང་མ་ལོག་སྔར་ལ་ངོ་རེད་ད། སེམས་བསྐྱེད་པ་དང་སྡོམ་པ་བཟུང་བ། ད་ཐོག་མ་སྔར་ལ་སེམས་བསྐྱེད་པ་དང་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། འདི་ལྟ་ཞེ་པོ་ཅིག་རེད་ཤག་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ཡ། བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་ཏུ་ཕལ་ཆེར་མེད་པའི་བཟོ་ཞིག་འདུག་རང་དོན་སྒྲུབ་ཡ་ཆ་བཞག་ནས་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་མེད་པ་གསལ་པོ་འདུག་ཤག་དེ་འདྲ་ཡིན་དུས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སྤྱིར་སྣང་ཞིང་སྲིད་པ་ཡང་སྒོས་ང་རང་ཚོ་ཨ་ནི་ཁ་བ་གངས་ཅན་གྱི་ཡུལ་ཁམས་གཙོ་བོར་གྱུར་པའི་ད་ཞིང་ཁམས་དེའི་དེ་ལ་ཨ་ནི་བོད་ཀྱི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡག་ད། དེ་འདྲ་འདྲ་བའི་བྱང་ཆུབ་མཆོག་གི་སེམས་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་འདི་ཡི་རྗེས་ཟློས་མཛད་པར་ཞུ། ལན་གཉིས་པ་དང་གསུམ་པའི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་དེ་ནས་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས། སངས་རྒྱས་ཀྱི་ཆོས་ལ་ཡང་ཤེས་ནས་དད་པ་ཐོབ་པ་ཅིག་གི་ཐོག་ནས། ད་ངས་ལོ་སྟོང་ཕྲག་གི་གོང་ལ་ཡང་བྱུང་བསྡད་པའི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་འདི་ངས་ཉམས་ལེན་རྣམ་པར་དག་པ་ཞིག་བྱས་ནས། བཅོམ་ལྡན་འདས་ཀྱི་ད་རྗེས་འབྲང་དངོས་གནས་དྲང་གནས་ཀྱི་པའི་ཁ་ཞེ་གཉིས་མེད་ཀྱི་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན། ཨེ་ནི་ཚེ་འདི་ཙམ་དུ་མ་ཟད་པའི་ཚེ་རབས་ནས་ཚེ་རབས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་གིས་ངས་ཨེ་ནི་ལམ་ རང་གིས་ཉམས་སུ་བླངས། གཞན་ལ་བསྟན་བྱས། ཨོ་ད་འདུག་སེ་བྱེད་ཀྱི་ཡིན་བསམ་པ་ཅིག་གིས་ཚང་མས་སེམས་ཤུགས་བསྐྱེད་བྱས། ཨོ་དེ་རེད་ཤག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་ལན་གཉིས་པ་དང་གསུམ་པ་ཡ་ཅན་དོན་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་མཇུག་ཏུ་སེམས་བསྐྱེད་པ་དང་སྡོམ་པ་བླངས་ནས་གཟེངས་བསྟོད་པ་འདི་ཡང་གསན་པར་ཞུ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། སྤྱིར་འཛམ་བུ་གླིང་འདི་སྒང་གི་ང་རང་ཚོ་མི་གཙོ་བོར་གྱུར་པའི་ཅིག་གང་ལྟར་ཅིག་ད་ཁ་སོགས་ད་སྲོག་ཆགས་ཟ་བར་བས་བྱས་ནས་ནི་བྱང་ཆུབ་སེམས་ཟེར་དེ་ད། ཆོས་ཀྱི་གནས་ལུགས་དེ་སྔ་ཤེས་ཀྱི་མེད་ན་ཡང་ཅིག་འདུག་སེ་འགྲེལ་བཤད་བརྒྱབ་ཡོང་དུས་བྱང་ཆུབ་སེམས་ལ་ཡ་སྙིང་ཐག་པ་ནས་དད་མོས་སྐྱེ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་སྒེར་གྱི་སོ་སོའི་ངོས་ནས། ལོ་སྟོང་ཕྲག་གོང་ལ་བྱུང་བསྡད་པའི་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཚུལ། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡིན་བསྡད་ཡོད་པས་དངོས་གནས་དྲང་གནས་ཀྱི་རིགས་པའི་ལམ་ནས་གཏན་ལ་ཕབ་ནས་ཧ་ལས་པའི་སྤུས་དག་པོ་ཞིག་ཡོད་རེད། ཨ་ནི་ཁོ་སེམས་ཁམས་རིག་པ་དང་ཡང་འབྲེལ་ནས་ཡོང་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་འདི་འདྲའི་གི་ད་ཆོས་ཚུལ་རྒྱ་ཆེ་མུ་མེད། ཤིན་ཏུ་དང་བ་འདྲེན་ཡ་ཅིག་ཡོད་པ་ཡིན་དུས་ཙང་ནས་ང་རང་ཚོས་ད་འོ་དེ་འདྲའི་གི་བྱང་ཆུབ་སེམས་དཔའི་སྡོམ་པ་འདི་ཚུལ་བཞིན་དུ་བླང་གི་ཡིན་བསམ་པ་བྱས། ཨ་ནི་དུས་ཚོད་འདི་ལ་ཡ་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣམ་པར་དག་པ་ཞིག་བྱ་གི་ཡིན་བསམ་པ་བྱས་ནས་ཨ་ནི་ཚང་མས་སེམས་ཤུགས་སྐྱེད་ཤོག་ཨ། ང་རའི་ངོས་ནས་ཆ་བཞག་ན་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་ལ་ངས་མོས་པ་བྱེད་ཀྱི་ཡོད། མི་ལ་ཕན་གྱི་ཡོད་རེད། ཨ་ནི་ཁོ་ཆོས་ལུགས་དད་པ་དེ་ཡང་སོ་སོའི་ཅིག་དགའ་ཉེ་ཕྱོགས་ལྷུང་རུ་དེ་འདྲའི་གི་ཐོག་ནས་ཡང་འགྲོ་བསྡད་ཡ་རུ་དེ་འདྲའི་གི་ཐོག་ནས་ཆོས་ཀྱི་རྙོག་དྲ་བཟོ་ཡ་ཅིག་ཡོང་བསྡད་ཀྱི་འདུག་ཡིན་ནའི་ད་ཆོས་ཆོས་སུ་སོང་བ་ཞིག་བྱ་གི་ཡིན་ན་དངོས་གནས་དྲང་གནས་ཀྱི་ཆོས་ཀྱི་རང་གཞན་ཀུན་ལ་ཕུལ་མཁན་ཕན་ཐོགས་ཡོང་ཐུབ་ཡ་ཅིག་ཆགས་བསྡད་ཀྱི་འདུག་ག་ཨེ་ནི་ང་རང་ཚོ་ནང་པ་ཙམ་དུ་མ་ཟད་པའི་ཆོས་ལུགས་གཞན་དག་གི་ཆོས་གྲོགས་ཚོ་ཡིས་དངོས་གནས་དྲང་གནས་ཀྱི་ད་ཅིག་གི་ཆོས་ཀྱི་ཐོག་ནས་སེམས་ཅན་ཀུན་ལ་ཡ་ཕ་གིའི་ཕན་སེམས་བྱེད་ཡ་ཞིག་དང་། ཨ་ནི་རང་གཞན་ཀུན་ལ་ཕ་གིའི་ཕན་ཐོགས་བྱེད་ཡ་ཅིག་གི་ཨ་ནི་ཚང་མས་ཧུར་ཐག་པ་ཐག་བྱེད་བསམ་པ་ཅིག་གི་དགོངས་པ་བཅངས། དེ་འདྲ་ཞིག་རེད་ཤག་ ད་དེ་ནས་ཐུབ་པའི་གཟུངས་སྔགས། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་མུ་ནེ་ཡེ་སྭཱ་ཧཱ། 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 ཡ་ཐུབ་པའི་མཚན་སྔགས་འདི་ཏོག་ཙམ་བགྲངས་ཤིག་དང་། ཨོཾ་མུ་ནེ་མུ་ནེ་མ་མུ་ནེ་ཡེ་སྭཱ་ཧཱ། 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 ད་དེ་ནས་སྒྲོལ་མའི་གཟུངས་སྔགས། འདོན་རུང་ཞིག་འདོན་གྱི་ཡིན། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ། ཏུ་རེ་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ད་དེ་ནས་སྤྱན་རས་གཟིགས་ཀྱི་གཟུངས་སྔགས། ད་ང་ཚོ་ཚང་མ་ལོག་བགྲངས་བསྡད་ཡ་དེ་རེད། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་འཇམ་དཔལ་དབྱངས་ཀྱི་གཟུངས་སྔགས། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 ད་རྟ་མགྲིན་གྱི་གཟུངས་སྔགས་ཡིན་ད། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ་ཧཱུྃ་བྷྱཿ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ་ཧཱུྃ་བྷྱཿ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ་ཧཱུྃ་བྷྱཿ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ་ཧཱུྃ་བྷྱཿ། ད་སྨན་བླའི་གཟུངས་སྔགས། ཏདྱ་ཐཱ། ཨོཾ་བྷེ་ཥ་ཛྱེ་བྷེ་ཥ་ཛྱེ། མ་ཧཱ་བྷེ་ཥ་ཛྱེ། བྷེ་ཥ་ཛྱེ། རཉྫ་ས་མུ་ག་ཏ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥ་ཛྱེ་བྷེ་ཥ་ཛྱེ། མ་ཧཱ་བྷེ་ཥ་ཛྱེ། བྷེ་ཥ་ཛྱེ། རཉྫ་ས་མུ་ག་ཏ་ཡེ་སྭཱ་ཧཱ། ད་འདི་གཞུག་དེ་སློབ་དཔོན་མཚན་སྔགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 འོ་ཡ་ད། ད་ད་རེས་ཆོས་འབྲེལ་བསྡུས་བསྡུས་ཅིག་དེ་འདྲ་ཞིག་རེད་ཤག། གང་ལྟར་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་ཞེ་དྲག་ཡོད་རེད། རེད་དེ་ཡིན་ནའི་ཅིག་མདོར་ན་ཚན་རིག་པ་ཚོས་ནང་པའི་གཞུང་ནས་གསུངས་བཞག་པའི་ཆོས་ཀྱི་འགྲོ་སྟངས་དེ་ཡིད་འཕྲོག་ཡག་ཞིག་ཡོང་གི་འདུག་ག། ཆོས་ལ་དད་པ་མེད་མཁན་ཚོས་ནང་པའི་འགྲེལ་བཤད་བརྒྱབ་ཡོང་དུས་ཙ་ནས་སེམས་ཁམས་རིག་པ་དང་འབྲེལ་ནས་བཤད་ཡོང་དུས་དེ་མ་རེད་ཟེར་ཡ་མེད་བསྡད་པ་ཅིག་གིས་སླེབས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙ་ནས་ད་གང་ལྟར་སྤྱིར་ཆོས་ཚང་མ་ལོག་ལ་ང་ཚོ་གུས་ཞབས་ཞུ་བ་རེད། ཡང་སྒོས་ཨེ་ནི་སངས་རྒྱས་པའི་ཆོས་ལ་ཡ་དངོས་གནས་ཅིག་སེམས་དུལ་ཡག། སྒོ་གསུམ་ཞི་ཞིང་དུལ་བ་ཞིག་ཡོང་ཡག། ཨེ་ནི་འཛམ་བུ་གླིང་གི་ཞི་བདེ་ཟེར་བཤད་བསྡད་དེ་ཅིག་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་ཡག་པོ་ཅིག་ང་ཚོ་སོ་སོས་ཉམས་སུ་བླངས། མི་ལ་སྐུལ་མ་ཞིག་བྱས་ནས་འཛམ་བུ་གླིང་གི་ཞི་བདེ་དངོས་གནས་དྲང་གནས་ཀྱི་དོན་དམ་པའི་ཞི་བདེ་ཡོང་ཡག་ཅིག། ཨེ་ནི་དེ་འདྲའི་གི་ཡིད་ཆེས་དེ་འདྲ་རེ་ཐོག་ནས་ཨེ་ནི་ཚང་མས་ཧུར་ཐག་པ་ཐག་བྱེད་རོགས་གྱིས། ཨེ་ནི་ད་ག་ཡིན་འདྲ། གཞན་དག་ཞུ་ཡ་གང་ཡང་མི་འདུག་ད་དེ་རིང་དེ་ཨ་ནི་ཁྱེད་རང་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ཕ་གི་དད་པ་དང་འདུན་པ་རྩེ་གཅིག་པའི་ཐོག་ནས་དེ་རིང་དེ་འབྱོར་བྱས་འདུག་སེ་རེད། ཨ་ནི་ཁྱེད་རང་ཚོས་སེམས་སྐྱིད་པོ་གཅིག་གི་ཐོག་ནས་སྨོན་ལམ་ཡག་པོ་ཞིག་རྒྱོབ། ངའི་ངོས་ནས་དཔེ་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་སྨོན་ལམ་རྒྱབ་ཀྱི་ཡོད། ཨ་ནི་ཚང་མས་ཧུར་ཐག་འབད་ཐག་བྱེད་ཤོག་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ག་རེ་བྱ་ད། ཞིང་ལ་བྱོན་པར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། པད་ཟླའི་སྟེང་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོར་གསོལ་བ་འདེབས་སོ། བཞེད་དོན་ལྷུན་གྲུབ་ཤོག་ཡི་དམ་གུ་རུ་རཏྣ་མན་ཡ་ཏ་ཡ་མི། ཞལ་ཟས་རོ་བརྒྱ་ལྡན་པའི་དགྱེས་སྤྲོ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་འདི་དག་འབྱོར་ལྡན་བསྟན་འཛིན་སྲས་ལ་བྱོན་པར་ཞུ། རབ་འབྱམས་རྒྱལ་བའི་ས་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡེ་ཤེས་དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། ཆོས་དབྱིངས་ཀུན་གསལ་ཀུན་དང་མཉམ་སྦྱོར་བའི། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་དར་ཚེ། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ། འཇིག་རྟེན་གསུམ་ལས་གང་གིས་ཉེར་སྤྲུལ་ཅིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་རྒྱལ། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་ནི་ཡུལ་དུ། བདེ་སྟོང་ཉམས་བརྒྱ་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་སྒྲུབ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ། མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱ་འདི། མི་འབྲལ་རི་བོའི་དོད་དུ་ཉེར་བཀོད་ནས། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། མི་ཤེས་མིག་ཡོད་མི་སྣང་བ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་སྒྲས། བསྐལ་པ་རྒྱ་མཚོ་ཡི་མེ་མཐའ་བརྟེན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་དུ་གྲགས་པར་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་པའི་ནོར་བུ་སྙིང་པོ། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག། དེ་མཐུས་རྫོགས་ལྡན་སྐལ་བཟང་རྣམས་ཀྱི་སྒོ། ལུས་ཅན་གཉིས་སུ་གཅིག་ཏུ་མཐའ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་སོ་སོར། སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་སོན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི། དག་པའི་མཐུ་སྟོབས་ཀྱིས། དམན་པའི་དུས་ཀུན་བདེ་མྱུར་འགྲུབ་ཤོག། རྒྱལ་བ་ཀུན་གྱི་བརྩེ་ཆེན་ཡེ་ཤེས་སྐུ། གཅིག་ཏུ་བསྡུས་པ་གངས་རི་ལྟར་དཀར་ཞིང་། འཕགས་མཆོག་ཕྱག་ན་པདྨོ། ཁམས་གསུམ་སྒྲོལ་བའི་བླ་མ་རྒྱལ་གྱུར་ཅིག། སྲིད་པ་གསུམ་ན་ངོ་མཚར་ཟླ་མེད་པ། ཨུ་དུམ་དར་པ་ཐམས་ཅད་ཐམས་ཅད། འཛམ་གླིང་བསྟན་འགྲོ་ཡོངས་ཀྱི་གཙུག་ནོར་ཆེ། རྒྱལ་མཆོག་ཕྱག་ན་པདྨོ་ཞབས་བརྟན་ཤོག། གདོད་ནས་བྱང་ཆུབ་སངས་རྒྱས་ཚུལ། འགྲོ་རྣམས་ཕྱག་གི་ཡལ་ག་ཉེར་འཛིན་པའི། ཐུགས་བསྐྱེད་དམ་བཅའ་རྡོ་རྗེ་ལྟ་བུར་བརྟན། ས་བཅུ་དབང་ཕྱུག་ཆེན་པོ་ཞབས། བྱང་ཆུབ་ལམ་གྱི་རིམ་པས་མངོན་མཐོ་གྱུར། གསང་བ་གསུམ་དང་དབྱེར་མེད་འདྲེས་པ་ལས། མཁྱེན་དང་བརྩེ་བའི་ཡོན་ཏན་བསམ། བྱང་ཆུབ་ཐུབ་དབང་གཉིས་པར་ཞབས་བརྟན་ཤོག། འཆད་རྩོད་རྩོམ་ལ་ཐུགས། སྤོབས་པའི་གཏེར་ཆེན་རྒྱལ་པོ་ཡོངས་སུ་གྲགས། སོ་སོ་ཡང་དག་རིག་པའི་ཆོས་སྟོན་པ། ཕྱོགས་ལས་རྣམ་རྒྱལ་ཆེན་པོའི་ཞབས། བློ་བཟང་རྒྱལ་བའི་བསྟན་པ་རིན་པོ་ཆེ། བཤད་སྒྲུབ་ལས་ཀྱི་འཁོར་ལོས་ཆེས་རྒྱས་པའི། རྒོལ་ངན་བདུད་ཀྱི་གླང་པོའི་ལེབ། འཇིགས་བྲལ་སྨྲ་བའི་སེང་གེའི་ཞབས་བརྟན་ཤོག། སྣང་སྟོང་སྒྱུ་གསུམ་ས་གསུམ་ངང་པ་ནས། དབང་བཞི་རྣལ་འབྱོར་ཟབ་མོའི་སྤྲོས། སྐུ་བཞི་ཡེ་ཤེས་མངོན་སུམ་ཉིད་མཛད་པ། ཁྱབ་བདག་རྡོ་རྗེ་འཆང་དབང་ཞབས། དངོས་པོ་ཀུན་གྱི་གནས་ལུགས་ཕྱག་རྒྱ་ཆེ། ཟབ་གསལ་གཉིས་སུ་མེད་པའི་ལྷན་སྐྱེས་ཀྱི། ཡེ་ཤེས་གཉིས་མེད་སྲིད་ཞིའི་མེ། རྣལ་འབྱོར་དབང་ཕྱུག་ཆེན་པོའི་ཞབས་བརྟན་ཅིང་། རྒྱུད་སྡེ་རྒྱ་མཚོ་གསང་བ་ཀུན་གྱི་མཛོད། སྨིན་གྲོལ་ཁ་འབར་རྣམ་བཞིའི་སྤྲིན། སྐལ་བཟང་གདུལ་བྱའི་ཞིང་སར་འདྲེན་མཛད་པ། གསང་བ་འཛིན་པའི་བདག་པོར་ཞབས་བརྟན་ཤོག། འཁོར་འདས་ཆོས་ཀུན་རྟེན་འབྲེལ་རབ། ཤར་བའི་དུས་ནས་སྐྱེ་མེད་རང་ཞལ་ནས། སྤྲོས་པ་ཀུན་བྲལ་ཟབ་མོའི་དབུ་མའི་ལམ། མཐུན་རྐྱེན་ཀླུ་ཡི་དབང་པོ་ཞབས་བརྟན། ཕྱི་ནང་གཞན་གསུམ་དབྱེར་མེད་དུས་འཁོར་ལོ། ལེགས་པར་འདོམས་མཁས་རིགས་ལྡན་པདྨ་དཀར། བོ་དྷི་ལྗོངས་སུ། དང་པོའི་སངས་རྒྱས་ཆེན་པོ་ཞབས་བརྟན་ཤོག། འཁོར་འདས་ཆོས་ཀུན་འོད་གསལ་ཐིག་ལེ་སྟེ། བྲི་གང་མེད་པར་ལྷུན་གྱིས་རྫོགས་པ། དབྱེར་མེད་རང་གྲོལ་འབྲས་བུའི་རྒྱལ་ས་ཉིད། ཀུན་བཟང་གདོད་མའི་མགོན་པོ་ཞབས་བརྟན་ཤོག། མདོར་ན་ཐུབ་བསྟན་ཡོངས་རྫོགས་ཤིང་རྟ། མ་དྲོས་ཕྱག་གི་འདྲེན་ལ་མཉེས་པ་བྲལ། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་དབང་པོར་ཞབས་པོ་ཞབས་བརྟན། སྲིད་པ་གསུམ་གྱི་སྐྱེ་དགུའི་གཙུག་ནོར་བུའི། དབང་གི་ཞབས་ཀྱང་བཀྲ་ཤིས་འཁོར་ལོ་ལ། གུས་ཤིང་འདབ་ཆགས་གླིང་བརྒྱར་འདུད། ཆོས་ཀྱི་རྒྱལ་པོ་མགོན་པོ་ཞབས་བརྟན་ཤོག། ལྷ་མིན་བདུད་སྡེ་ཚར་གཅོད་ལྷ་ཡི་དབང་། མཐུ་སྟོབས་ནུས་པའི་རྡོ་རྗེ་འཛིན། ལྟས་ངན་ལོག་པའི་བྲག་རི་འཇོམས་མཛད་པ། འཇིགས་མཛད་གཡས་རུ་དཀར་པོའི་ཞབས་བརྟན་ཤོག། ས་དང་ལྷུན་པོ་གཉིས་དང་རྣམ་རྒྱལ་བ། ས་གསུམ་ཞིང་དུ་གྱུར་པ། ཕ་ཚོད་སྐྱེ་བའི་གནས་མེད་པའི། རྡོ་རྗེ་ཁྲི་ལ་ཞབས་འདྲའི་ཞབས་བརྟན། འཆི་མེད་ལྷ་མཆོག་གསུམ་གྱི་བྱིན་རླབས་དང་། བླ་མ་ཡི་དམ་སངས་རྒྱས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཨོ་ཡ། ད་གྲུབ་པ་རེད་པས། གྲུབ་རེད་པ། We would like to take this opportunity to recognize two special friends. As all of you know, His Holiness the Dalai Lama had a successful knee surgery followed by physical therapy for the last 7 weeks. We are very grateful to Sam and Carol Nappi for everything they have done to support him during this time. They helped in facilitating His Holiness' visit, the surgery, and generously opened their home in upstate New York for his recovery. Please join me in extending our immense gratitude to Sam and Carol for their incredible kindness and generosity. Thank you. དེ་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྩིས་པ་ཉི་མ་བཟང་པོ་ལགས་ནས་ཐེངས་འདིའི་རྩིས་ཁྲ་སྙིང་བསྡུས་ཀྱི་སྙན་སེང་ཞུ་ཡ་ཡོད། བདག་ཅག་རྣམས་ལ་བཀའ་དྲིན་ཆེ་བ། ཁམས་གསུམ་ཆོས་ཀྱི་རྒྱལ་པོ་འཛམ་གླིང་ཞི་བདེའི་དེད་དཔོན་ས་སྟེང་རྒྱལ་བསྟན་ཡོངས་ཀྱི་མངའ་བདག་གངས་ཅན་བོད་ཀྱི་མགོན་དཔུང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་འབུལ་བ་དང་སྦྲགས། མགོན་པོ་གང་ཉིད་དང་། སེར་སྐྱ་མི་མང་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བརྟན་བཞུགས་དང་འབྲེལ་བའི་རྩིས་ཁྲ་མདོར་བསྡུས་ཤིག་སྙན་སྒྲོན་ཞུ་ཆོག་པ་ཞིག་ཐོག་མ་དེ་ལ་ཡ། བྱུང་སྟེ་ཚོགས་ཁང་གི་ཕྱག་འཁྱེར་དང་ཞལ་འདེབས་ཁག་ནས་བྱུང་། བསྡོམས་ཨ་སྒོར་9067865། སོང་ཁག་གཤམ་གསལ། དང་པོ་དེ་བརྟན་བཞུགས་ཀྱི་སྔོན་འགྲོའི་ཚེ་སྒྲུབ་དང་སྡིངས་ཆའི་གྲ་སྒྲིག་དང་འབྲེལ་བའི་འགྲོ་གྲོན་བསྡོམས་ཨ་སྒོར་101870་14། གཉིས་པ། མཎྜལ་སྐུ་གསུང་ཐུགས་རྟེན་དང་རྟེན་འབྱུང་འབུལ་རྫས་དོད་ཨ་སྒོར་101111། གསུམ་པ། ཚོགས་ཁང་གཡར་གླ་དང་འབྲེལ་བའི་འགྲོ་གྲོན་375,007་དང་པེ་12། བཞི་པ། གཞན་ཙག་ཙིག་འགྲོ་གྲོན་ཨ་སྒོར་14991་དང་པེ་22། གོང་གསལ་སོང་ཁག་བསྡོམས་ཨ་སྒོར་601979་དང་པེ་38། མཐར་བྱུང་སོང་གཉིས་ཁ་འཐབ་ཀྱི་ལྷག་བསྡད་ཨ་སྒོར་355,885་དང་པེ་62་འདུག་ཆགས་བསྡད་ཤག་དེ་དག་ཆ་ཚང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ལ་རྩིས་འབུལ་གྱི་སྙན་སེང་ཞུ་རྒྱུ་ཡིན། ཐུགས་རྗེ་གནང་། དེ་རིང་གི་མཛད་རིམ་གྱི་མཐའ་མ་དེ་ནིའུ་ཡོག་ནིའུ་ཇར་སི་ཁུལ་གྱི་ལྷ་མོ་ཚོགས་པ་དང་ཟློས་གར་ཟུར་པ་སོགས་སྒྱུ་རྩལ་བ་ཐུན་མོང་ནས་ཨ་ནི་བཀྲ་ཤིས་པའི་རྣམ་ཐར་གཟིགས་འབུལ་ཞུ་རྒྱུ་དང་། དེ་རྗེས་དབུ་མཛད་ནས་བདེན་ཚིག་སྨོན་ལམ་དང་བཀྲ་ཤིས་ཚིགས་བཅད་གསུངས་ནས་ཐེངས་འདིའི་སེམས་བསྐྱེད་གསུང་ཆོས་དང་བརྟན་བཞུགས་རེ་ཞིག་ལེགས་པར་གྲུབ་པ་ཡིན། ཐུགས་རྗེ་ཆེ། རྣམ་ཐར་དབུ་འཛུགས་གནང་རོགས་གནང་། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱོན་ཞིང་། ཡོངས་བཟུང་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་གཏན་བདེར་མྱུར་དུ་འཆར་བར་གསོལ། ཞེས་སྨོན་ལམ་གསོལ་འདེབས་ཀྱི་ངོས་བཟུང་སྟེ། བོད་གངས་ཅན་རྒྱལ་ཁབ་ཀྱི་རྒྱལ་ས་ལྷ་ས་ཕོ་བྲང་པོ་ཏཱ་ལའི་མདུན་དུ་ཡོད་པའི་ཡངས་ཤིང་རྒྱ་ཆེ་བའི་བཞུགས་ཁྲི་གླིང་གར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་གང་མགྱོགས་འཁོད་ཐུབ་སྟེ། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བ་དང་དུས་མཚུངས། ཐམས་ཅད་མཁྱེན་པ་མཆོག་ནས་དད་ལྡན་མི་མང་ཡོངས་ལ་དཔལ་ཆོས་ཀྱི་འཁོར་ལོ་བསྐོར་ཏེ་སྐལ་བཟང་གི་ཉིན་མོ་ཞིག་ཡོང་རྒྱུ་གུས་མོས་སྨོན་འདུན་ཞུ་གི་ཡོད། དེ་རིང་གུས་མོས་སྐལ་བཟང་གི་དགའ་སྟོན་དེ་ལ་ཡ། བོད་ཀྱི་ཐུན་མོང་མ་ཡིན་པའི་རྣམ་ཐར་བཀྲ་ཤིས་ཀྱི་ཚིག་འབུལ་རྒྱུ་དེ་ནི། ཐམས་ཅད་མཁྱེན་པ་གསེར་ཁྲི་སྟེང་ལ་བཞུགས། འཛམ་བུ་གླིང་ལ་སྐྱིད་པའི་ཉི་མ་ཤར། བཀྲ་ཤིས་བདེ་ལེགས། མདོར་ན་མགོན་པོ་སྤྱན་རས་གཟིགས་དབང་ཉིད་སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས། ཡོངས་སུ་མྱ་ངན་མེད་ལ་གང་གཟིགས་པའི། འབྲས་བཟང་དེང་འདིར་མྱུར་མཇལ་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཐུ་དང་སྟོབས་ཆེན་མཐུ་དང་ལྡན། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲན་པ་གསུམ་སྤངས་པ། སངས་རྒྱས་སྤྲུལ་པ་དམ་པ་ཉིད་ལས་བྱུང་། དེ་ལས་འཇིག་རྟེན་དགེ་བའི་བཀྲ་ཤིས་དམ་པ་བ། དེ་ཡིས་ཉེ་བར་བསྟན་པའི་ཆོས་ལ་མི་ཞུམ་པ། འཇིག་རྟེན་གསུམ་ལ་བཀྲ་ཤིས་བཀྲ་ཤིས་བཀྲ་ཤིས་མི་ཞུམ། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། དེ་ལས་འཇིག་ཉེས་པའོ། དགེ་འདུན་དམ་པ་ཆོས་འདི་བདེ་བའི་བཀྲ་ཤིས་ཤོག། མི་དང་ལྷ་དང་ལྷ་མ་ཡིན་གྱི་མཆོད་པའི་གནས་འདུ་ཤེས་ཤིང་། དེ་ལས་འཇིག་རྟེན་དགེ་བའི་བཀྲ་ཤིས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གོ་འཕང་མྱུར་དུ་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ཡིན་དུ་བྱེད་དེ་ཡོད་པ་ཡིན་ལ་ཆ།